ལགས་སོ། ཁ་སང་ང་ཚོས་ཉིན་དྲུག་པ་གི་རྩེད་ཕྲེང་དང་པོ་དེ་འགོ་འཛུགས་ཞུས་པ་ཡིན། རྒྱ་གར་ལྷོ་ཕྱོགས་ཧུན་སུར་རབ་རྒྱས་གླིང་གི་རྩེད་ར་ནས་ཡག་པོ་བཏོན་སོང་། ཨང་ཀི་ཁུག་པ་གི་ཡིན་པས་ནས་མི་མེད་པ་སོང་ཙང་ད་ཡང་བསྐྱར་གོ་སྐབས་ཅིག་འདུག་རྡ་རམ་ས་ལ་ལ་ཡང་ད་འདི་དཔེ་འདི་གནད་འགག་ཆེན་པོ་ཆགས། ཡག་པོ་ཞེ་པོ་ཅིག་སྤྲད་སོང་། ཡིན་པས་ནས་གོ་ར་བ་ལ་ཏག་ཏག་འཇུས་སོང་། རྩེད་སྟངས་ཡག་པོ་ཆགས་བསྡད་ཡོད་རེད། དེ་ཡག་པོ་ཞེ་དྲག་རེད་ཤག་པའི་གླིང་དང་། ཟིང་རྒྱ་འདི་རྡ་རམ་ས་ལ་གི་རྐང་རྩེད་རུ་ཁག་རེད། ཨོ་ད་དེ་དེ་ནས་ད་ཆགས་སྲིད་པ་རེད། ཧ་ལས་པའི་ཧ་ལས་པའི་གི་རྡ་རམ་ས་ལ་གི་སྟོད་གོས་ཨང་གྲངས་དགུ་པ་གི་ཨ་ནི་དེ་སྐར་མ་7་གྱི་ནང་ལོགས་ལ་སྤོ་ལོ་ཏག་ཏག་ཅིག་བླུགས་སོང་། ངག་དབང་འཆི་མེད་ཀྱིས་ཧ་ཅང་གི་ཡག་པོ་ཅིག་གི་དེ་ཡིན་པས་ན་ཡང་སྤོ་ལོ་འཛུལ་ནས་ད་ལྟའི་ཆ་ལ་རྡ་རམ་ས་ལ་ལ་ཡང་བསྐྱར་གནས་སྟངས་ཅིག་ཆགས་སོང་། ཡིན་པས་ན་འདི་ཏག་ཏག་ཅིག་གི་ཨ་ནི་དགུ་པའི་གི་གོ་སྐབས་འདི་ཕྱིན་ནས་སྤོ་ལོ་ཏག་ཏག་ཆགས། དེ་ལ་ཡང་བསྐྱར་གནས་སྟངས་ཅིག་ཆགས་སོང་། མི་འོ་ལ་གོ་སྐབས་རྩ་ཆེན་པོ་འདུག་ཡག་པོ་ཞུས་སོང་། ཡིན་པས་ན་འདི་སྤོ་ལོ་ལྷོད་ལྷོད་བྱས་ནས། ཨང་གྲངས་གཉིས་པ། ས་ཆ་ཆེ་པོ་བརྒྱབ་ནས། ཨོ། ཡིན་ནའི་འདི་ལྷོད་ལྷོད་བྱས་ནས། རྡ་རམ་ས་ལ་དང་སྔོན་པོ་དགོན་པ་དེ་མེའོ་ཆོས་འཕེལ་གླིང་རེད། ད་ལྟའི་ཆ་ལ་སྐར་མ་14་གི་ནང་ལོགས་ལ་རྒྱལ་ཡུམ་ཆེན་མོའི་ཐེངས་དྲུག་པ་རྩེད་ཕྲེང་འགྲོ་བཞིན་པ་རེད། རྡ་རམ་ས་ལ། དེ་ཡག་པོ་ཞུས་སོང་། དེ་ལྟ་རྒྱབ་ལོགས། ཨོ། ཧ་ལས་པ་གི་གོར་ཤུད་ཟེར་གི་རེད་ད། འགྲོ་ལ་ངེས་པ་ཅིག་རེད་ཤག་རྡ་རམ་ས་ལ་ལ་སྤོ་ལོ་གཅིག་གི་སྐྱེད་ཀ། སྤོ་ལོ་ཕྱི་ལོགས་ལ་ཕྱིན་སོང་། རྡ་རམ་ས་ལ་ལ་རེད། ད་འདི་རྦད་དེ་གནས་སྟངས་ཆགས་ཟིན་པ་རེད། ད་འདི་གཟིགས་དང་རྣམ་པ་ཚོ། དེ་ཡག་པོ་གོ་སྐབས་རྩ་ཆེན་པོ་རེད། གོ་སྐབས་རྩ་ཆེན་པོ། ཡིན་པས་ན་ཡང་སྤོ་ལོ་ཉེན་ཁ་ལས་གྲོལ་སོང་། འདི་དཔེ་འདྲ་ཆེ་ཡག་པོ་ཞེ་པོ་ཞིག་བཏང་ཡོད་རེད། རྩ་ཆེན་པོ་ཆགས་ཀྱི་ཡོད་རེད། ད་འདི་གཟིགས་དང་། ད་འདི་ཤོར་བས་ན་ཉེན་ཁ་ཆེན་པོ་རེད། ཡིན་པས་ན་སྒོ་སྲུང་གིས་བཀག་ཐུབ་པ་བྱུང་སོང་། པ་གིས་ཞུ་གི་འདུག་ཡག་པོ་ཞེ་པོ་ཞུས་སོང་། ཡིན་པས་ན་འདི་ཁོང་ཚོ་ཆ་26་ལ་རེད་ཤག་ཡག་པོ་ཞུས་སོང་། ཡིན་པས་ན་གོ་ཁ་ལ་ཏག་ཏག་ཅིག་འབྱོར་སོང་། སྤོ་ལོ་ལ་ཞུ་བྱས་ནས་ཞུ་རོགས་གནང་། ཡག་པོ་ཞེ་པོ་ཞུས་སོང་། སྒོ་གི་ཞུས་པ་ན་དཔེ་འདྲ་ཅིག་ཡིན་པས་ན་མེའོ་ཆོས་འཕེལ་གླིང་གི་སྒོ་སྲུང་བས་ཀྱི་ཏག་ཏག་འཇུས་ནས་རྩིས་སྡོམ་ཕྱོགས་བསྡོམས་དེ་རྣམ་པ་ཚོ་ལ་ཕུལ་ཡོང་གི་རེད། ཨ་ནི་གཟིགས་མོ་གཟིགས་མཁན་ཚང་མ་ཨ་ནི་རྒྱབ་སྐྱོར་བ་གནང་ཤོག་སོ་སོ་སོ་རུ་ཁག་གི་རྒྱབ་སྐྱོར། མཆན་རྒྱབ་ས་ལ་མཆན་རྒྱབ་ཤོག་ཀོ་མེན་སེག་ཤན་ལ་ཀོ་མེན་སྤྲད་ཤོག་སོ་སོ། ད་ད་ལྟ་དཔེ་གནང་སོང་། དངོས་གནས་ཨ་ནི་ཁོ་རང་གི་དེ་ཆ་རོགས་ལ་དཔེ་ཡག་པོ་བཏང་གནང་སོང་། ད་ག་ནང་བཞིན་གྱི་ཆ་རོགས་ཀྱིས་དཔེ་ཡག་པོ་བླུགས་གནང་སོང་། སྤོ་ལོ་འདི་ང་རང་ཚོ་གི་ལབ་ཀྱི་ར་ཊིམ་ཀོམ་བི་ནེ་ཤན། རུ་ཁག་གི་ཁོ་རང་ཚོ་གི་ཆ་སྒྲིག་པ་དཔེ་ཡག་པོ། སྤོ་ལོ་བསྒྱུར་ཐུབ་བསྒྱུར་ཐུབ་མེད་ཟེར་རེད། དཔེ་ཡག་པོ་བཏང་གནང་སོང་ནང་ལོགས། ཡིན་ནི་ཨ་ད་ཉེན་ཁ་ཆེ་པོ། ཨོ། ཐེངས་བཞི་པ་རྒྱལ་ཡུམ་ཆེན་མོ་ལ་རྩེ་གི་ཡོད་རེད། ཁོ་རང་ཚང་མ་ལོ་ན་ཆུང་ཆུང་རྐྱང་རྐྱང་འདྲ་ཅིག་རེད་དེ། དེ་གོ་སྐབས་ཅིག་འདུག་ཡིན་པས་ནས་ཁོ་ར་བས་ཀྱི་ཏག་ཏག་ཅིག་འཇུ་ཐུབ་པའི་གནས་སྟངས་བྱུང་ནས། ནང་ལོགས་བཏང་སོང་། ཉེན་ཁ་ཆེ་པོ། ཨ་ཙི་སྟོད་ཨང་གྲངས་བཞི་པ་གི་ཨང་གྲངས་59། རྡ་ས་ནང་ལོགས་བཏང་གནང་སོང་། དཔེ་ཡག་པོ་ཞུས་སོང་། ཨ་ཙི་ཙི་ཙི་ཨ་ནི། ཡིན་ནི་ཡ་སྟོད་ཨང་གྲངས་11་འཇིགས་མེད་ནོར་བུ་གིས་འཕྲོག་སོང་། འཇིགས་མེད་ནོར་བུ་འཇིགས་མེད་ནོར་བུ་ཉེན་ཁ་ཆེ་པོ་འཇིགས་མེད་ནོར་བུ་ནང་དུ་འཇིགས་མེད་ནོར་བུ་དཔེ་ཡག་པོ་བཟོས་སོང་། ཡིན་ནི་ཡ་ཨ་ནི་ཁོ་རང་གི་ཨ་ནི་མེའོ། ཀུན་དགའ་ཆོས་གྲགས་ནང་ལོགས་འཛུལ་གནང་སོང་། 10་པ། ཡག་པོ་ཞེ་པོ་སྤྲད་སོང་། ཧ་ཅང་གི་ཡག་པོ་སྐྱེལ་སོང་། ཟུར་གཡས་ཕྱོགས་ལ་སྤྲད་པ་ནི་གོ་སྐབས་ཡོད་རེད། ཡིན་པས་ནས་ཅིག་འཕྲོད་ཐུབ་མ་སོང་། དེ་རྡ་རམ་ས་ལ་རུ་ཁག་ལ་རག་གི་ཡོད་རེད། ཡག་པོ་ཞེ་པོ་ཅིག་ཞུས་སོང་། དེ་སྲིད་ད་ཡིན་པས་ནས་སྤོ་ལོ་ཏོག་ཙམ་ཞིག་གི་སྦེང་གོལ་ཡང་རྡ་རམ་ས་ལ་ལ་གྲུ་ཟུར་རྡོག་རྡོག་གི་གོ་སྐབས་རེད། ཁོང་ཚོ་དེ་ཏག་ཏག་ཅིག་ཁོ་ར་ལ་འབྱོར་སོང་། ད་དེ་མེའོ་གི། དེ་དང་མཉམ་དུ་ལ་ང་ཚོ་དེ་རིང་ཉིན་དྲུག་པ་གི་རྩེད་ཕྲེང་དང་པོ་ཁ་སང་ཧུན་སུར་རབ་རྒྱས་གླིང་གི་ལས་རིམ་ནང་ལོགས་ལ་ཕུན་ཚོགས་གླིང་ཨོ་རི་ས་དང་གོ་བ་FC་གཉིས་པ་ལ་ རབ་རྒྱས་གླིང་ཧུན་སུར་དང་དང་མན་ཁྲོ་ནེ་པཱལ། ཆོས་འཕེལ་གླིང་མིའོ། བྱས་ཙང་དེ་རིང་གི་རྡ་རམ་ས་ལ་ཡུ་ནའི་ཊེཌ་གི་བསྟན་འཛིན་ཚེ་རིང་སྟོད་གོས་ཨང་གྲངས་10་པ།